ཨོཾ། ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། དེ་ཡང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོས་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཁག་ཚང་མའི་ནང་ཐུགས་གསན་མཛད་མཁན་ནི་གསན་མཁན་ཆོས་གྲོགས་ལྷན་རྒྱས་ཚང་མ་ལ་འཇུ་ལེ་ཞུ་ཅེས་དང་། མདང་ནེ་ཙོགས་ལ་མཉམ་མེད་སྒམ་པོ་པའི་གསུང་བ་མཛད་མཁན་ནི་ཉམས་ལེན་ནི་གསུང་ཆོས། དྭགས་པོ་ཐར་རྒྱན་ནི་ནང་ང་རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྟེན་ནི་མི་ལུས་རིན་ཆེན་མཆོག་རྐྱེན་ནི་དགེ་བའི་བཤེས་གཉེན་ཡིན། ཐབས་ནི་དེ་ཡི་གདམས་ངག་སྟེ། འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ། ཕྲིན་ལས་རྟོག་མེད་འགྲོ་དོན་མཛད། ཅེས་གསུངས་པ་ནང་བཞིན། ད་སྤྱི་སྡོམ་དྲུག་ཡོད་མཁན་ནི་ནང་ནས་ད་སྔོན་ལ་ང་དང་ངི་རྒྱུ་ནི་བདེ་གཤེགས་སྙིང་པོ་སྟེ་གསུང་བ་མཛད་པའི་གནས་སྐབས་སུ་ན་ད་སེམས་ཅན་ཚང་མ་ལ་སངས་རྒྱས་སི་གོ་འཕང་རིན་པོ་ཆེ་ཐོབ་ཐུབ་ཅེས་ཅན་ནི་ནུས་པ། ཡང་ན་ང་དང་ངི་ད་ཀ་བོ་འབྲས་བུ་ཕུན་སུམ་ཚོགས་པ་སྨིན་ཅེས་ཅན་ནི་དེ་ནི་རྒྱུ་ཡི་ནང་ནས་ཡང་དེ་ནི་ང་དང་ངི་རྒྱུ་མ་ཁ་རང་མེད་ཀ་མེད། དེ་ནས་དེ་ནུས་པ་ཡོད་མཁན་པོ་རྒྱུ་ཡི་ནང་ནས་གནས་པོ་གྱུར་ཏེ་ཡོད་དེ་ན་འོ་དེ་གནས་ཙོགས་པོ་ང་དང་སེམས་ཅན་ཚང་མ་ལ་ཡོད་དེ་ཡིན་ནོ། ད་གནས་ཡོད་པ་ཙམ་ཞིག་འགྲིག་མ་ནོག་གནས་པོ་གལ་ཏེ་ན་ང་དང་བཏབ་སའི་ཞིང་ས་བཟང་པོ་ཞིག་ག་བཏབ་སྟེ་མ་ནི་རྒྱལ་ལ་ཞིག་སྨིན་ཐུབ་པ་མ་ནོག་པ། དེ་སོང་པ་སང་འོ་ད་དེ་ཙོགས་པའི་སེམས་ཅན་ཚང་མ་ལ་སངས་རྒྱས་སི་གོ་འཕང་རིན་པོ་ཆེ་ཐོབ་ཅེས་སི་ནུས་པ་ཡོད་ན་ཡང་ཡོད་མཁན་པོའང་ད་ནི་ག་ཟུག་ཞིག་ག་ང་དང་གྲུབ་འབྲས་ཐོན་ཅེས་ཤིག་ག་དགོས་ས་ནོག་ཞུ་ན། སེམས་ཅན་ཚང་མའི་ནང་ནས་ཡང་ང་དང་མི་ལུས་མི་ཡི་ལུས་རྟེན་ཕུན་སུམ་ཚོགས་པ་ཞིག་ག་ད་ནི་ཡོང་དགོས་ས་ནོག་ཟེར་ཏེ་གསུངས་པ་ནོག་ད་གསུངས་པ་སང་དེ་བས་ན་སྐབས་ན་རྟེན་ནི་མི་ལུས་རིན་ཆེན་མཆོག་གསུངས་པ་ཟེར་ཏེ། འོ་ད་དེ་ནས་ང་དང་འཕྲོས་ཏེ་ད་མི་ཡི་ལུས་རྟེན་ཕུན་སུམ་ཚོགས་པ་ཟེར་མཁན་པོ་ག་ཟུག་ཞིག་ག་གོ་དགོས་ས་ནོག་ཞུ་ན་མཉམ་པོ། དལ་བ་དང་ནི་འབྱོར་བ་དང་། ཡིད་ཆེས་འདོད་དང་དང་བ་སྟེ། ལུས་ནི་གཉིས་དང་སེམས་ནི་གསུམ། དོན་ལྔ་ཡི་ནི་རྟེན་མཆོག་ཏུ་གསུངས་ས། ད་དེ་བས་ན་ལུས་དལ་འབྱོར་རྣམ་གཉིས་དང་ལྡན་པ་སེམས་དད་པ་རྣམ་གསུམ་དང་ལྡན་ཏེ་ཡོད་མཁན་ཅིག་ཡོད་ན་དེ་བོ་ལ་མི་ལུས་རིན་པོ་ཆེ་ཞུ་བ་ནོག་འོ་དེ་ཙོགས་སེ་མི་ཡི་ལུས་རྟེན་རིན་པོ་ཆེ་ཞིག་དེ་རིང་ང་དང་མེད་ཀ་མེད་ད་ཆ་རྐྱེན་ཚང་དགོས་ས་ནོག་གསུངས་པ་ད་ཀྱང་། ད་དེ་ནང་ནས་ད་ང་དང་མི་ལུས་རིན་པོ་ཆེ་ནང་ནས་དལ་བ་བརྒྱད་དང་འབྱོར་བ་10་ཡི་སྐོར་ལ་མང་ཉུང་ཅིག་ཞུས་ཏེ་གསུངས་པ་སང་རྒྱལ་སྲས་ཞི་བ་ལྷས་བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་ནང་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་གསུངས་པ་ཟེར་ཏེ། ད་དེ་ཚོ་བ་དལ་བ་བརྒྱད་དང་འབྱོར་བ་10་ཚང་སྟེ་ཡོད་མཁན་ནི་ལུས་རྟེན་པོ་ནི་ཐོབ་བྱེད་ལ་མང་སྟེ་ཁག་པོ་ནང་ནས་ཁག་པོ་ཞིག་འདུག་ཧེ་གསུངས་པ་ཟེར་ཏེ་ཀྱང་། ད་ཁག་པོ་ཡོད་མཁན་པོ་ལ་ད་ང་དང་དཔེའི་ཐོག་ནས་བསམ་བློ་བཏང་ན་ཁག་པོ། གྲངས་ཀྱི་ཐོག་ནས་བསམ་བློ་བཏང་ན་ཁག་པོ། རྒྱུ་ཡི་ཐོག་ནས་བསམ་བློ་བཏང་སྟེ་ཁྱེར་ན་ཡང་མ་ཁག་པོ། འོ་དེ་ཟུག་ཡིན་པ་སང་དཔེ་གྲངས་རྒྱུ་གསུམ་གྱི་སྒོ་ནས་རྙེད་པར་དཀའ་ཚུལ་པོ་གསུངས་པ་ཟེར་ཏེ་ཀྱང་། ད་དེའི་སྟེང་ནས་རྒྱལ་སྲས་ཞི་བ་ལྷས་བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་ནང་སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། ད་གལ་ཏེ་སྐད་དེ་ཙོགས་སེ་ལུས་རྟེན་པོ་ཐོབ་བྱ་ལ་མ་ཁག་པོ་ནང་ན་ཁག་པོ་ཡིན་ཀྱག་པ། ད་ཐོབ་ཀ་ཐོབ་ན་ནི་དེ་ནི་མ་ནུས་པ་ཆེན་མོ་ཅན་ཅིག་སྟོབས་ཆེན་མོ་ཅན་ཅིག་བྱིན་རླབས་ཆེན་མོ་ཅན་ཅིག་ཡིན་ནོ་ཟེར་ཏེ་གསུངས་པ་ནོག་འོ་དེ་སྐད་པ་སང་ད་དེ་རིང་ང་དང་ཡི་ཁ་ནས་ད་དལ་འབྱོར་གྱི་ལུས་རྟེན་ཕུན་སུམ་ཚོགས་པའོ་ནི་མ་ཕན་ཐོགས་ཆེན་མོ་ཡོད་མཁན་པོ་གསུངས་པ་ཟེར་ཏེ་ནོག་ད་ཕྱག་དཔེའི་ནང་ཕན་ཐོགས་ཆེ་བ་ནི་བྱང་ཆུབ་སེམས་དཔའི་སྤྱོད་འཇུག་ལས་སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ་ཞེས་གསུངས་ཏེ། དེ་ལ་སྐྱེས་བུ་ནི་རྒྱ་གར་གྱི་སྐད་དུ་པུ་རུ་ཁ་བྱ་བ་ཡིན་ལ། པུ་རུ་ཁ་ཡི་སྒྲ་ནི་སྟོབས་སམ་ནུས་པ་ལ་འཇུག་སྟེ། དལ་འབྱོར་གྱི་ལུས་ལ་མངོན་མཐོ་དང་ངེས་ལེགས་སྒྲུབ་པའི་སྟོབས་སམ་ནུས་པ་ཡོད་པའི་སྐྱེས་བུ་ཞེས་བྱ་བ་ཡིན་ནོ། འོ་དེ་སོང་པ་སང་ད་ང་དང་སྐྱེས་བུ་ཞུ་མཁན་པོ་ཅི་ཡིན་ཀྱག་ཞུ་ན་རྒྱ་གར་རི་སྐད་དེ་ན་པུ་རུ་ཁ་ཞུ་བ་ནོག་པུ་རུ་ཁ་ཟེར་མཁན་ནི་དོན་དག་པོ་ང་དང་ཡིན་ཅི་ཡིན་ཀྱག་ཞུ་ན་སྟོབས་ལ་གོ་དགོས་ས་ནོག་ཡང་མིན་ན་ནུས་པ་ཞིག་ལ་གོ་དགོས་ས་ནོག་དེ་ཡིན་མཁན་པའི་བྱ་ས་ང་དང་ཡང་དག་ས་ཡིན་དལ་འབྱོར་18་ཚང་སྟེ་ཡོད་མཁན་ནི་ལུས་རྟེན་པོ་ཁྱེར་ཏེ་ན་མ་སྟོབས་ཤུགས་ཆེན་མོ་ཡོད་མཁན་ནུས་པ་ཤུགས་ཆེན་མོ་ཡོད་མཁན་ཅིག་ཡིན་ནོག་ཅི་ཡ་ཞུ་ན་ཁོ་བ་ང་དང་མངོན་མཐོ་ལྷ་མིའི་གོ་འཕང་སྒྲུབ་ཐུབ་ཅེས་ཅན་ནི་སྟོབས་དང་ནུས་པ། ཡ་དེ་ཙམ་དུ་མ་ཟད་པའི་ངེས་ལེགས་ཞུ་ན་སངས་རྒྱས་ཀྱི་གོ་འཕང་ཞུ་ནོག་ད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཐུབ་ཅེས་ཅན་ནི་སྟོབས་སམ་ཡང་ན་ནུས་པ་ཡོད་མཁན་ཅིག་ཡིན་ནོག་འོ་དེ་ཡིན་མཁན་པའི་ཟེར་ས་ད་དེ་བོ་ལ་སྐྱེས་བུ་ཟེར་ཏེ་དེ་ང་དང་ཞུ་ཡ་ནོག་གསུངས་ཀྱག་ དེ་ཡང་ནུས་པ་རབ་འབྲིང་གསུམ་ཡོད་པའི་སྐྱེས་བུ་ཡང་རབ་འབྲིང་གསུམ་ཡོད་པ་ཡིན་ནོ། ད་སྐྱེས་བུ་ད་ནུས་པ་དེ་ནི་ང་དང་ལམ་མི་ཚིར་ཀ་བོ་ལ་ཡང་རབ་འབྲིང་ཐ་གསུམ་ཡོད་དེ་ནོག་ལ། དེ་ནི་དེའི་ཚིར་ཀ་ཉམས་ལེན་ཅོ་མཁན་པོ་ལ་ཡང་རབ་འབྲིང་ཐ་གསུམ་ཡོད་དེ་ནོག། སྐྱེས་བུ་གསུམ་བསྟན་པ། ད་དེ་བོ་ལ་ང་དང་སྐྱེས་བུ་གསུམ་བསྟན་མཁན་པོ་ལ་ཀ་བོ་ཡིན་ནོག་ཞུ་ན། དེ་ལྟར་ཡང་བྱང་ཆུབ་ལམ་གྱི་སྒྲོན་མ་ལས། ད་བྱང་ཆུབ་ལམ་སྒྲོན་ནི་ནང་ཅི་གསུང་བ་མཛད་དེ་ཡོད་ཀྱང་ཞུ་ན། སྐྱེས་བུ་འབྲིང་དང་མཆོག་གྱུར་པའི། ཕྱི་ལོ་ཆུང་ངུ་འབྲིང་དང་མཆོག་གྱུར་པའི་སྐྱེས་བུ་གསུམ་དུ་ཤེས་པར་བྱ་ཞེས་གསུངས་སོ། ད་ཆུང་ངུ་འབྲིང་མཆོག་ཞུ་མཁན་ནི་དེ་བོ་ཚང་ཀ་ཅི་ཡིན་ཀྱང་ཞུ་ན་ལམ་མི་ཚིར་ཀ་ཡིན་ཀྱང་། ལམ་མི་ཚིར་ཀ་བོ་ལ་དེ་ནི་ང་དང་ད་ཀ་བོ་དབང་པོའི་རིམ་པ་ཆུང་ངུ། ཡ་དེ་ནས་དེ་ན་གཙོ་བོ་དེ་ནས་དབང་པོའི་རིམ་པ་འབྲིང་། དབང་པོའི་རིམ་པ་མཆོག་ཏུ་གྱུར་པ། འོ་དེ་ཚོ་ག་ན་ག་གསུམ་ཡོད་དེ་ནོག། ལམ་མི་ཚིར་ཀ་ན་ལབ་པ་ན་མཉམ་པོ། ད་དེ་ན་དེ་ནས་དེ་ན་ནང་བཞིན་ནས་ང་དང་སྐྱེས་བུ་ཞུ་ན་དེ་བོ་ལ་དེ་ནས་ང་དང་ལབ་མཁན་པོ་ཁོ་རང་ཁྱེར་ཏེ་ན་དེ་ནས་ང་དང་གསུམ་ཡོད་དེ་ནོག། དེ་ལའང་དེ་ནས་སྐྱེས་བུ་རབ་འབྲིང་ཐ་ཟེར་དེ་ན་ག་གསུམ་ཡོད་དེ་ནོག་ཞུ་ནོག་ད། ད་དེ་བས་ན་ནི་མགོ་མ་ང་དང་སྐྱེས་བུ་ཆུང་ངུ་བོ་གསུངས་འདུག། དེ་ཡང་སྐྱེས་བུ་ཆུང་ངུ་ལ་རང་ཉིད་ངན་སོང་དུ་མི་ལྟུང་བར་ལྷ་མིའི་ཐོབ་པའི་ནུས་པ་ཡོད་པ་ཡིན་ནོ། དེ་ལྟར་ཡང་གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། སྐྱེས་བུ་དེ་ནི་ཐ་མར་བཤད། ཅེས་གསུངས་སོ། འོ་ད་ཅི་ནོག་ཞུ་ན་སྐྱེས་བུ་ཆུང་ངུན་པོ་ནུས་པ་ཚང་མའི་སང་ཆུང་ངུན་ཡིན་མཁན་པོ་ག་ཟུག་ཅིག་ཡིན་ཀྱང་ཞུ་ན་ཁོའི་བསམ་བློ་བོ་ཁྱེར་ཏེ་ན་ཁོ་རང་རང་ངན་སོང་ང་ཁྱེར་ཏེ་ན་མ་ནས་མི་ལྟུང་ཅེས། ག་བོ་ཁྱེར་ཏེ་ན་ངན་སོང་ང་ལྟུང་ན་ཡང་ན་ངན་སོང་ངི་ནང་སྐྱེ་བ་ལེན་ན་ག་ཏོ། དེ་ནས་བདེན་པའི་མ་ནི་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ལ་བླུན་རྨོངས་བཀོལ་སྤྱོད་ཀྱི་སྡུག་བསྔལ་ཅིག་མ་ནི་ཅང་གང་མི་རུག། སོང་པ་སང་ནས་བདེན་པའི་ང་དང་འདིའི་མི་ལུས་ཐོབ་པའི་གནས་སྐབས་སི་ནང་ང་ཆོས་དགེ་བ་རྒྱལ་ལ་ཞིག་མ་བསྒྲུབ་ན་ནི་ཐག་བཅད་དེ་ང་དང་མི་དགེ་བའི་ལམ་མི་ཀ་ཆ་རུག། དེ་བས་བྱས་ཏེ་ནི་ངན་སོང་གསུམ་མི་ནང་ཐག་བཅད་དེ་ཆ་རུག། དེ་ན་ཡིན་མཁན་པའི་བྱས་ཏེ་ད་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་ཚང་གི་རྐྱེན་བཅོས་ཏེ་ངན་སོང་གསུམ་མི་ནང་སྐྱེས་པ་སང་། དེ་ཙོགས་པའི་ངན་སོང་གསུམ་མི་ནང་ང་དེ་ནི་སྡུག་བསྔལ་ཅིག་མ་ནི་མེད། སྡུག་བསྔལ་ལས་ནང་ན་སྡུག་བསྔལ་མ་ཆེན་མོ་འདུག། དེ་བོ་ནི་ང་ཐག་བཅད་དེ་མྱོང་ཐུབ་ཅེས་མ་ནི་མེད་རག། ང་རང་རང་བཟོད་སྒོམ་བཅོ་ཐུབ་ཅེས་མེད་རག། དེ་སོང་པ་སང་ང་ངན་སོང་ནས་ག་ཟུག་ལའང་ཐར་དགོས་ཤ་རག་བསམ་མཁན་ནི་བསམ་བློ་འཁོར་ཏེ། ད་དེ་ཙོགས་སེ་ཐར་ཅེས་སི་ཐབས་པོ་ལ་དེ་ནི་ཁོའི་ཀ་བོ་ཁྱེར་ཏེ་ན་ད་བདེན་པའི་མཐོ་རིས་སི་ལུས་རྟེན་ཐོབ་དགོས་ཤེས་འདུག་བསམ་སྟེ། ད་མཐོ་རིས་སི་ལུས་རྟེན་ཐོབ་ཅེས་ཅན་ནི་ད་དགེ་བ་ཕུན་སུམ་ཚོགས་པ་ཞིག་སྒྲུབ་པ་ཡག། སོང་པ་སང་ན་དེ་ཙོགས་སེ་མཐོ་རིས་སི་ལུས་རྟེན་ཐོབ་ཅེས་སི་དགེ་བ་ཞིག་བསྒྲུབ་ན་ཐག་བཅད་དེ་མཐོ་རིས་སི་ལུས་རྟེན་པོ་ཐོབ་ཅེས་འདུག། སོང་པ་སང་ད་མཐོ་རིས་སི་ལུས་རྟེན་པོ་དེ་ནི་ག་ཟུག་ལའང་ཐོབ་དགོས་ཤེས་འདུག་བསམ་མཁན་ནི་དེ་བསམ་པ་བོ་ནང་རགས་ཏེ་ད་མཐོ་རིས་སི་ལུས་རྟེན་སྒྲུབ་ཅེས་སི་ཐབས་ལ་འབད་བརྩོན་བཅོ་ནོག་ཞུ་ནོག་ད། ད་སོང་པ་སང་ནི་ད་ང་དང་འཁོར་བའི་སྤྱིར་བཏང་ནི་འཁོར་བའི་སྡུག་བསྔལ་ཡོད་དེ་ནོག་པ། འཁོར་བའི་སྡུག་བསྔལ་ཚང་མ་ལ་ཁོ་འཇིགས་ཀ་མེད་ཀྱང་། ཡིན་ན་ཡང་ངན་སོང་གི་སྡུག་བསྔལ་གསུམ་པོ་ལ་འཇིགས་ཀ་ཡོད་ཀྱང་། འོ་དེ་སོང་པ་ངན་སོང་གི་སྡུག་བསྔལ་བོ་རང་མ་འཇིགས་པ་ཆེན་མོ་འདུག། དེ་སང་དེ་ནི་ང་དང་མཐོ་རིས་སི་གོ་འཕང་ལྷ་མིའི་ཙོགས་ཤིག་གོ་འཕང་ཅིག་ཐོབ་ན་དེ་བོ་ད་དེ་ནི་ངན་སོང་ང་ལྟ་ཟེར་མཁན་ན་སྡུག་བསྔལ་མེད་མཁན་ཅིག་འདུག། དེ་སོང་པ་ང་དེ་ནི་མཐོ་རིས་སི་ལུས་རྟེན་པོ་ཐོབ་དགོས་ཤ་རག་བསམ་མཁན་ནི་བསམ་བློ་ཡོངས་ཏེ། ད་དེ་ནི་ང་དང་འཁོར་བའི་བདེ་བ་ཙམ་དག་ལ་སོང་ན་མཉམ་པོ་འཁོར་བ་ནས་ཐར་ཐུབ་ཅེས་བྱས་ནས་ཁྱད་པར་ཅན་ནི་དེ་ཁ་ཏ་ན་དེ་ནི་ལམ་པོ་སྒྲུབ་པ་མེད་ཀྱི་ཧ་ལ་ལས། དེ་ལམ་མི་ཚིར་ཀ་བོ་ལ་ཡོངས་ཏེ་ཀ་བོ་འཁོར་བ་སྡུག་བསྔལ་ལས་རང་བཞིན་ཅན་པོ་ལ་ཁོས་དེ་ཙམ་ཅིག་ཧ་གོ་ཐུབ་པ་མེད་ཀྱག། ཡིན་ན་ཡང་དེ་ནི་ང་དང་འཁོར་བའི་བདེ་བ་ད་ང་དང་དེ་ནང་ན་འཁོར་བའི་བདེ་བའི་ནང་ན་ད་ལྷའི་གོ་འཕང་ཙོགས་ཤིག་ཐོབ་ན། དེ་ནི་དབང་ཕྱུག་གོ་འཕང་ཙམ་ཞིག་ཐོབ་ན་ད་དེ་ནི་མ་འཇིགས་པོ་ང་ཅན་ཆ་ཆ་རག་བསམ་མཁན་ནི་ད་དེ་ཙོགས་སེ་ང་དང་བསམ་བློ་ཞིག་འཁོར་ཏེ་དེ་ནི་ང་དང་སྡིག་སྤོང་དགེ་སྒྲུབ་བཅོ་འ་ནོག་གསུང་ང་ནོག། ཙམ་དག་ལ་རང་ཉིད་དོན་དུ་གཉེར་བྱེད་པ། དེའང་ཁྱེར་ཏེ་ན་གཞན་ནི་དོན་ཅིག་ག་ཡིན་ནོག་ཟེར་ན་དེ་ཟུག་མ་ནི་མ་ནོག། ཁོ་རང་རང་གཅིག་པོ་དེ་ནི་ཀ་བོ་ཁྱེར་ཏེ་ན་དེ་ཙོགས་སེ་ད་ལྷ་མིའི་གོ་འཕང་ཐོབ་ཅེས་སི་ཕི་ཡ་དེ་ནི་བསམ་པ་འཁོར་ཏེ་ཡོད་མཁན་ནི་སྐྱེས་བུ་དེ་ནི་སྐྱེས་བུ་གསུམ་མི་ནང་ནས་སྐྱེས་བུ་ཐ་མའམ་ཡང་ན་སྐྱེས་བུ་ཆུང་ངུན་པོ་ཡིན་ནོག་ཟེར་ཏེ་གསུངས་ནོག་ཅེས་གསུངས་སོ། ད་དེའི་སྟེང་ནས་ཁྱེར་ཏེ་ན་སྐྱེས་བུ་འབྲིང་ཞུ་མཁན་པོ་ཡིན་ནོག། སྐྱེས་བུ་འབྲིང་ལ་རང་ཉིད་འཁོར་བ་ལས་སྒྲོལ་ནས་ཞི་བདེའི་གོ་འཕང་ཐོབ་པའི་གི་ནུས་པ་ཡོད་པ་ཡིན་ནོག། ད་ སྐྱེས་བུ་འབྲིང་པོ་ག་ཞིག་ཡོད་ཀྱང་ཞུ་ན། ད་རེས་གཙོ་བོ་ངན་སོང་གསུམ་མའི་སྡུག་བསྔལ་གཅིག་པུ་ཙམ་མིན་པ། དེ་ནི་ང་དང་འཁོར་བའི་སྡུག་བསྔལ་ལ་འཇིགས་ཀྱི་ད་འཁོར་བའི་སྡུག་བསྔལ་ཞུ་ན། དེ་ནི་བདེན་པའི་འཁོར་བ་སྡུག་བསྔལ་ཡང་རང་བཞིན་ཅན། མེ་ཡི་འོབས་སྲིན་མོ་ཡི་གླིང་དུག་སྦྲུལ་གདུག་པའི་ཚང་ལྟ་བུ་ཡིན་གསུང་བ་མཛད་མཁན་ནང་བཞིན་ནི། འོ་ད་ང་དང་ད་འཁོར་བའི་ནང་སྡུག་བསྔལ་ལས་རང་བཞིན་ཅན་ཅིག་མ་ནི་མི་རུག་ལྷ་མིའི་གོ་འཕང་རིན་པོ་ཆེ་ཅིག་དེ་ཟུག་ཞིག་ང་དང་གོ་འཕང་ཅིག་ཐོབ་པ་ཡིན་ན་ཡང་། འོ་ད་དེ་བའང་སྡུག་བསྔལ་མེད་མཁན་ཅིག་མ་ནི་མི་རུག་ལྷ་ལ་འཆི་འཕོ་ལྟུང་བྱེད་ཀྱི་སྡུག་བསྔལ། ལྷ་མ་ཡིན་ལ་འཐབ་རྩོད་ཀྱི་སྡུག་བསྔལ། མི་ལ་ཡིན་ན་སྐྱེ་རྒ་ན་འཆི་ཡི་སྡུག་བསྔལ། འོ་དེ་ཚོ་ས་ད་སྡུག་བསྔལ་མ་མང་པོ་ཞིག་ཡོད་པ་སང་། དེའི་སྡུག་བསྔལ་ལས་རང་བཞིན་ཅན་ཧ་གོ་སྟེ། ད་ང་དང་སྲིད་པའི་ད་ཁམས་གསུམ་འཁོར་བའི་ནང་སྡུག་བསྔལ་མ་ནི་མེད་མཁན་དེ་ག་ཟུག་ལའང་དེ་ནི་ང་དང་སྲིད་པ་ཁམས་གསུམ་འཁོར་བ་ནས་སྒྲོལ་བའམ་ཡང་ན་འཁོར་བ་ནས་ཐར་ཏེ། དེ་ནི་ཞི་བདེའི་གོ་འཕང་རིན་པོ་ཆེ་ཟིག་ག་ནི་མེད་ད་ཐོབ་དགོས་ཤིན་འདུག་བསམ་མཁན་ནི་ད། འཁོར་བ་ནས་ཐར་ཏེ་དེ་ནི་ང་དང་ཐར་པ་ཙམ་ཅིག་ཐོབ་ཅེས་སི་ཕི་ཡ། ད་དེ་ཟུག་བསམ་པ་འཁོར་ཏེ་དེའི་ལམ་ཀུན་ལ་འབད་བརྩོན་འཇོག་མཁན་པ་ཡིན་ནོ། ད་དེ་བའང་རྒྱ་དེ་ན། དེ་ལྟར་ཡང་སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་ལས་ལ་ལྡོག་བདག་ཉིད། གང་ཞིག་རང་ཞི་ཙམ་དོན་གཉེར། སྐྱེས་བུ་དེ་ནི་འབྲིང་ཞེས་བྱ། ཞེས་གསུངས་སོ། ད་དབྱེ་བའི་དོན་དག་པོ་ཅི་ཡིན་ཀྱང་ཞུ་ན། ད་མགོ་མ་ང་དང་ཡིན། སྐྱེས་བུ་འབྲིང་ངི་དེ་ནི་ང་དང་དོན་དུ་གཉེར་བྱ་བྱས་ནས་ཆོས་པོ་ཁྱེར་ཏེ་ན། ད་སྡུག་བདེན་སྲིད་པའི་དེ་ནི་ང་དང་ད་སྡུག་བསྔལ་བདེན་པའི་རང་བཞིན་ཅན། སྲིད་པ་ཁམས་གསུམ་འཁོར་བའི་ནང་ང་ཡོད་མཁན་ནི་ད་བདེ་བ་ཞིག་ཡོད་དེ་ནོག་པ། དེ་ཙོགས་སེ་སྲིད་པའི་ནང་ང་དེ་ནི་གནས་སྐབས་པའི་ད་བདེ་བ་ཞིག་ཡོད་དེ་ནོག་པ། དེ་ཙོགས་སེ་བདེ་བ་ཙམ་ཞིག་ཡོད་ནའང་དེ་ཚང་མ་ལ་དེ་ནི་མ་ནི་ཁོ་ཆགས་ཏེ་འདུག་བ་ནོག་ཟེར་ན་དེ་ཙོགས་སེ་ཆགས་མ་ནོག་ད་ཀ་བོ་ཁྱེད་དང་ད་རེས་སྐྱེས་བུ་ཆུང་ངུན་གུན་ནི་ངན་སོང་གི་སྡུག་བསྔལ་བོ་ལ་འཇིགས་ཏེ་ཆགས་མ་ནོག་པ། ད་འདི་ལན་བོ་ཁྱེད་དང་ན་དེ་ནི་ལྟེ་བའི་ཁ་ནོན་མ་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་ཚང་མ་རང་བཞིན་ཅན་ཡིན་མཁན་ལ་ཧ་གོ་སྟེ། དེ་ཚང་མ་ལ་དེ་ནི་ང་དང་ཐར་དགོས་ཤེས་ཅན་ནི་ངེས་འབྱུང་གི་བློ་ཤུགས་ཆེན་མོ་ཞིག་སྐྱེས་ཀྱག་ད། དེ་ཡི་སྐྱེས་མཁན་ནི་བཞག་སྟེ་ད་རྒྱབ་ཕྱོགས་ཤིང་ཟེར་ན་བོ་ཡི་བོ་སྲིད་པའི་བདེ་བ་ལ་ཁྱེད་དང་ན་མ་ནི་རྒྱང་རིང་པོ་འཕངས་ཏེ་སྲིད་པའི་བདེ་བ་བོ་འཕང་དགོས་ཤེས་འདུག་བསམ་མཁན་ནི་བསམ་བློ་འཁོར་ཏེ་ནང་། ད་སྡིག་པའི་ལས་ལ་ལྡོག་བདག་ཉིད་ཟེར་ན་མཉམ་པོ་ད་འཁོར་བའི་སྐྱེ་བ་སྐྱེ་བྱེད་ཅན་ནི་རྒྱུ་ཁྱེད་དེ་ན་ཀུན་འབྱུང་དེ་ལ་བརྟེན་ཏེ་དེ་ནི་ང་དང་ད་ཆོས་ཆོག་ག་རེ། སྒོ་གསུམ་མའི་ཐོག་པའི་ཁ་ནས་སྡིག་པ་མི་དགེ་བའི་ལས་བསགས། དེ་བོ་ལ་བརྟེན་ཏེ་འཁོར་བ་འཁོར་བ་སང་འོ་ད་དེ་བོ་དེ་ནི་ང་དང་རྒྱུ་ཀུན་འབྱུང་པོ་སྤང་ནོག་གསུངས་ནོག་དེ་ཀུན་འབྱུང་པོ་སྤངས་ཏེ། ད་སྤང་ཁ་ནས་ཀ་བོ་ཁྱེད་ད་ན་གང་ཞིག་རང་ཞི་ཙམ་དོན་གཉེར་གསུངས་ན་མཉམ་པོ་ད་སྤང་ཁ་ནས་མི་བོའི་ཁྱེད་ད་ན་སྐྱེས་བུ་ཁོ་རའི་ཁྱེད་ད་ན་ད་ང་དང་ཁོ་རང་རང་ངི་དེ་ནི་ཀ་བོ་དགོས་ཤེས་ཀྱང་ཞུ་ན་ཐོབ་དགོས་ཤེས་ཅན་པོ་ཁོ་རང་རང་དེ་ནི་ང་དང་འགོག་བདེན། ཡང་ན་ད་ཐར་པ་ཐོབ་སྟེ་འགོག་བདེན་ཐོབ་པ་ནོག་པ། དེ་ཙོགས་སེ་ཐར་པ་དེ་ནི་ང་དང་ཐོབ་སྟེ་ད་ཞི་བའི་དཔེར་ན་ང་ན་ང་དང་ཉན་རང་ད་གོ་འཕང་ཐོབ་པ་ནོག་པ། འོ་དེ་ཐོབ་ཅེས་བྱས་ན་ཐར་པའོ། དེ་ཙོགས་དེ་ནི་ང་དང་ཞི་བ་ཙམ་ཞིག་དོན་དུ་གཉེར་ཏེ་ནང་དེ་ནི་དེ་དོན་དུ་གཉེར་སྟེ་དེའི་ཐོག་ག་འབད་བརྩོན་བཅོ་མཁན་པོ་ལ་དེ་ནི་ཅི་ནོག་ཟེར་ན་སྐྱེས་བུ་དེ་ནི་འབྲིང་ཞེས་བྱ་ཟེར། ད་སྐྱེས་བུ་འབྲིང་ཞུ་བ་ནོག་ཞེས་གསུངས་སོ། ད་གསུངས་པ་སང་ནི་དེ་སྟེང་ནས་ད་ང་དང་སྐྱེས་བུ་ཐ་མ་བོ་ཡིན་ནོག་སྐྱེས་བུ་ད་རབ་བོ་ཡིན་ནོག་ད་སྐྱེས་བུ་རབ་ལ་སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་པའི་གི་ནུས་པ་ཡོད་པ་ཡིན་ནོ། དེ་ལྟར་ཡང་ད་སྐྱེས་བུ་རབ་ཟེར་ན་ད་ཚང་མའི་སང་རྒྱལ་ཤོས་པོ་ཡིན་ནོག་ཚང་མའི་སང་རྒྱལ་ཤོས་པོ་ཀ་བོ་ཨི་ཙོགས་སེ་བསམ་པ་འཁོར་མཁན་ཨི་ཙོགས་སེ་ལམ་མ་འཇུག་མཁན་པོ་ཡིན་དགོས་ས་ནོག་ད་དེ་བོའང་ཁྱེད་ད་ན་རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད། སྐྱེས་བུ་དེ་ནི་མཆོག་ཡིན་ནོ། ད་ཅི་ནོག་ཞུ་ན། ཚང་མའི་སང་རྒྱལ་ཤོས་ཀ་ཟུག་པ་ཡིན་ནོག་ཞུ་ན། དཔེར་ན་ད་རེས་ང་དང་སྐྱེས་བུ་ཆུང་ངུ་ཙོགས་ཤིག་ཡིན་ན་འཁོར་བའི་སྡུག་བསྔལ་ལ་མིན་པ་དེ་ནི་ང་དང་ངན་སོང་གི་སྡུག་བསྔལ་གཅིག་པུ་ཞིག་གིས་ཐར་ཅེས་སི་བསམ་བློ་འཁོར་བ་ད། ད་དེ་ནི་སྐྱེས་བུ་འབྲིང་ཡིན་ན། འཁོར་བའི་སྡུག་བསྔལ་ལ་ཐར་ཅེས་སི་བསམ་བློ་འཁོར་ར། དེ་བོའང་ཁྱེད་ད་ན་རང་འཁོར་བའི་སྡུག་བསྔལ་ལ་ཐར་ཅེས་སི་བསམ་བློ་འཁོར་ར་ད། ད་དེ་བོའི་ཁ་དེ་ནི་ནོན་མ་ཅི་ཡིན་ཀྱང་ཞུ་ན། ད་རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན་གསུངས་ན་མཉམ་པོ་རང་དེ་ནི་ག་ཟུག་ཡོད་མཁན་ནི་སྡུག་བསྔལ། རང་གི་འཁོར་བའི་ནང་འཁོར་བ་མ་ཚད་པའི་རང་ཙམ་ཞིག་ཡོད་མཁན་ནི་སྡུག་བསྔལ་བོ། ཡོད་པ་མ་ཚད་པས་དེ་ནས་དེ་ན་ཡོད་མཁན་ཚོགས་ལ་སེམས་ཅན་གཞན་ཡང་སྡུག་བསྔལ་ལས་དེ་ནས་རང་བཞིན་ཅན་ཅིག་ཡིན་ནོ་བསམ་མཁན་ནི་ད་གཞན་གྱི་སྡུག་བསྔལ་ཀུན་ལ་བསམ་བློ་བཏང་ཐུབ་མཁན་ནོ། རང་གཞན་གཉིས་ཀའི་དོན་ལ་བསམ་བློ་བཏང་ཐུབ་མཁན་ཞུ་ནོ། ད་འཁོར་བའི་སྡུག་བསྔལ་བོ་ཁྱེད་ལྟ་ན་རང་གཞན་གཉིས་ཀའི་དོན་ལ་བསམ་བློ་བཏང་སྟེ། འོ་ད་རང་གཞན་གཉིས་ཀ་འཁོར་བའི་ནང་འཁོར་ཅེས་སུ་འདོད་པ་མེད་ཀྱག་རང་གཞན་གཉིས་ཀ་འཁོར་བའི་སྡུག་བསྔལ་མྱོང་ཅེས་སུ་འདོད་པ་མེད་ཀྱག་དེ་གསུངས་པ་སང་དེ་ནས་དེ་རང་གཞན་གཉིས་ཀ་འོ་ད་འཁོར་བའི་སྡུག་བསྔལ་ལས་ཐར་ཏེ། དེ་ནས་ང་དང་ཐར་པ་ཙམ་ཞིག་མིན་པ། དེ་ནས་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཟེར་མཁན་པོ་ཀ་ནས་མེད་པ་ཐོབ་དགོས་ཤེས་བྱས་ནས། འོ་ད་དེ་ཙོགས་སེ་དེ་ནས་ང་དང་བསམ་བློ་འཁོར་ཏེ། ད་ལམ་མ་དེ་ནས་ང་དང་བསླབ་པ་ན་ད་དེ་ཙོགས་ལམ་བསླབ་ཐུབ་སེ་ལམ་མ་འབད་བརྩོན་བཅོས་སེ་ལམ་མ་འབད་བརྩོན་བཅོས་སེ་ཉམས་ལེན་ནི་ཚིར་ཀ་བ་ན་ཁ་ཁྱོང་ཐུབ་ཅེས་བྱས་ནས་ནུས་པ་ཡོད་མཁན་པོ་ལ། འོ་ད་ཅི་ཞུ་ནོ་ཟེར་ན་སྐྱེས་བུ་ཆེན་པོ་ཞུ་བ་ནོ། ད་སྐྱེས་བུ་ཆེན་པོ་སྐྱེས་བུ་རབ། ཚང་མའི་སང་ད་རྒྱལ་ཤོས་པོ་དེ་བོ་ཡིན་ནོ་ཟེར་ཏེ་འོ་ད་དེ་བོ་གསུང་བ་ནོ། དེ་གསུངས་པ་སང་ད། གཙོ་བོ་དབྱེ་བའི་ཁ་ནས་ད་སྐྱེས་བུ་རབ་འབྲིང་ཐ་གསུམ་ཞུ་ཟེར་ད་བདེན་པའི་ང་དང་། ད་སྐྱེས་བུ་རབ་འབྲིང་ཐ་གསུངས་སོ། ད་དེ་རབ་འབྲིང་ཐ་གསུམ་པོ་སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ་ཟེར་ཏེ་ད་སྐྱེས་བུ་དོན་གྲུབ་པོ་ཐོབ་པར་གྱུར་པ་ལ་གསུངས་པའི་གནས་སྐབས་སུ་ནའང་འོ་ད་སྐྱེས་བུ་བོ་ལ་དེ་ནི་རབ་འབྲིང་ཐ་གསུམ་ཡོད་དེ་ནོག་ལམ་མི་ཚིར་ཀ་བོ་ནའང་རབ་འབྲིང་ཐ་གསུམ་ཡིན་ནོག་འོ་དེ་ན་ཙོགས་ཐོབ་བྱེད་ཅན་པོའང་རབ་འབྲིང་ཐ་གསུམ་ཡོད་ཀྱག་གསུང་བ་མཛད་དེ་ད་དེ་བོ་གསུང་བ་མཛད་དེ་ཡིན་ཀྱག་ད་ཡི་ཁ་ནས་དལ་འབྱོར་གྱི་མི་ལུས་གཞན་ལས་ཁྱད་པར་དུ་འཕགས་པ་གསུང་བ་མཛད་དེ་ད། ད་ཡི་བོ་མ་ནས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་མཁན་པོ་དེ་ནས་དེ་སྔན་ལ་བཤད་མཁན་དེ་ཚང་མའི་སང་དེ་ནས་ང་དང་ད་སེམས་ཅན་ག་ཟུག་ཞིག་ཡིན་ནའང་དེ་ཚང་མའི་སང་ཁྱད་པར་དུ་འཕགས་པ། ཡང་མིན་ན་སེམས་ཅན་དེ་ནས་ང་དང་རིགས་མ་མང་པོ་ཡོད་དེ་ནོག་ལེ། དུད་འགྲོ་སེམས་ཅན་ནི་རིགས་སུ་ཡོད་དེ་ནོག་ག་ཟུག་ཞིག་ཡིན་ན་དེ་ཚང་མའི་སང་ཁྱད་པར་དུ་འཕགས་པ་ཡིན་མཁན་པོ་གསུང་བ་ཀྱག་ཁྱད་པར་དུ་འཕགས་པ། ཡང་ཕན་འདོགས་པ་ཆེ་བར་སློབ་དཔོན་ཙནྡྲ་གོ་མིའི་ཞལ་ནས། ད་དལ་འབྱོར་མིའི་ལུས་རྟེན་ཟེར་མཁན་པོ་གཞན་ལས་ཁྱད་པར་དུ་འཕགས་པ་ཡང་ཕན་ཐོགས་ཆེན་མོ་ཡིན་མཁན་པོ་སློབ་དཔོན་ཙནྡྲ་གོ་མིའི་ཞལ་ནས་ཟུག་ཅིག་གསུང་བ་མཛད་དེ་འདུག་གང་ཞིག་ཐོབ་ནས་སྐྱེ་བའི་རྒྱ་མཚོ་མཐར་ཕྱིན་ཞིང་། བྱང་ཆུབ་མཆོག་གི་ས་བོན་དགེ་བའང་འདེབས་བྱེད་པ། ཡིད་བཞིན་ནོར་བུ་བས་ཀྱང་ཡོན་ཏན་ཆེ་ལགས་པས། མི་ཉིད་དེ་ནི་སུ་ཞིག་འབྲས་བུ་མེད་པར་བྱེད། སེམས་ཀྱི་སྟོབས་ཆེན་མི་ཡིས་རྙེད་པ་གང་ཡིན་པའི། ལམ་དེ་ལྷ་དང་ཀླུ་ཡིས་མི་རྙེད་ལྷ་མིན་དག་མཁའ་ལྡིང་རིག་འཛིན་མིའམ་ཅི་དང་ལྟོ་འཕྱེ་མིན། ཞེས་གསུངས་ཏེ། ད་ཅི་ཡིན་ཀྱག་ཞུ་ན། གང་ཞིག་ཐོབ་ནས་སྐྱེ་བའི་རྒྱ་མཚོ་མཐར་ཕྱིན་ཞིང་གསུང་བ་ན་མཉམ་པོ། ད་ང་དང་ཡིན་དེ་ཙོགས་སེ། མིའི་དེ་ནི་ང་དང་ལུས་རྟེན་དེ་ནང་ནས་ཡང་དེ་ནི་དལ་འབྱོར་ཕུན་སུམ་ཚོགས་ཏེ་ཐོབ་སྟེ་ཡོད་མཁན་ནི་མིའི་ལུས་རྟེན། དེ་ནི་དེ་ཙོགས་པའི་ལུས་རྟེན་པའི་ཁ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གང་ཞིག་ཡོད་ཀྱག་ད། དེ་བོ་དེ་ནི་ང་དང་བྱང་ཆུབ་པའི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་ཏེ་ཡོད་མཁན་པོ་ཡོད་ན་ཐོབ་ན། ད་དེ་ཙོགས་སེ་ཐོབ་ན་སྐྱེ་བའི་རྒྱ་མཚོ་ཡོད་ཟེར་ན་མཉམ་པོ་དེ་ནི་སྐྱེ་བ་མ་མང་པོ་ན་ནི་མང་པོ་ང་དང་ལུས་རྟེན་བླང་དགོས་ས་ནོག་ད་རུང་ཡིན་ནའང་གསུངས་པ་སང་དེ་ཙོགས་ལུས་རྟེན་ཙམ་ཅིག་བླངས་ཏེ་ཡོད་ན་དེ་ལུས་རྟེན་བླངས་ཏེ་དེ་ནི་ང་དང་སྐྱེ་བ་མ་མང་པོ་དཔེར་ན་ང་དང་ད་འཁོར་བའི་ནང་གོ་ཡང་བསྐྱར་ཡང་ནས་ཡང་སྐྱེ་དགོས་པ་སང་ད་འཁོར་བའི་དེ་ནི་ང་དང་སྡུག་བསྔལ་ལས་རང་བཞིན་ཅན་རྒྱ་མཚོ་ནང་བཞིན་སྐྱེ་བའི་རྒྱ་མཚོ་མཐར་ཕྱིན་ཅིང་། ད་རྒྱ་མཚོ་ཟེར་དེ་ནི་ང་དང་ཨ་འོ་སེ་ཕི་ལོག་ག་དེ་ནི་ང་དང་ཐར་ཏེ་ཆ་ཐུབ་ཅེས་ཅན་པོ་ཡིན་ནོག་དེ་ཆ་ཐུབ་ཅེས་ཅན་པོ་ལ་ཅི་ཡིན་དགོས་ས་ནོག་ཞུ་ན་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་མཁན་པོ་ཡོང་དགོས་ས་ནོག་གསུངས་ཡོད་ཀྱག་ད། བྱང་ཆུབ་མཆོག་གི་ས་བོན་དགེ་བའང་འདེབས་བྱེད་པ་གསུངས་ན་མཉམ་པོ་ད་དེ་ཙོགས་སེ་ལུས་རྟེན་པའི་ཁ་ཞུ་ནོག་ད་བྱང་ཆུབ་པའི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་ཏེ་ཡོད་པ་སང་དེ་ལུས་རྟེན་པའི་ཁ་ནས་དེ་ནས་ད་ཅི་ནོག་ཟེར་ན་བྱང་ཆུབ་མཆོག་གི་ས་བོན་ཟེར་ཏེ་ད་བྱང་ཆུབ་མཆོག་གི་ད་བྱང་ཆུབ་མཆོག་ཏུ་གྱུར་པའི་བྱང་ཆུབ། དེ་ནི་ང་དང་མཐར་ཐུག་པའི་བྱང་ཆུབ། གནས་སྐབས་པའི་དེ་ཉན་རང་ཐོབ་མཁན་ནི་འགོག་བདེན་ཙམ་ཞིག་མིན་པ། དེ་ནི་ང་དང་ལམ་མི་ཚིར་ཀ་ཚང་མ་སྤངས་ཏེ། དེ་བོ་ལ་སྒྲིབ་མཁན་རིགས་ཚང་མ་སྤངས་ཏེ་འབྲས་བུ་ཚང་མ། དེ་ནི་ང་དང་གསལ་པོ་ནང་གསལ་པོ་ཅི་ཚང་མ་ང་དང་ཕུན་སུམ་ཚོགས་པ་ཞིག་ཐོབ་ཐུབ་ཅེས་ཅན་མཐར་ཐུག་གི་བདེ་བ་ཐོབ་ཐུབ་ཅེས་ཅན་ནི་མཆོག་གི་ད་དེ་བོ་དེ་ནི་ང་དང་ས་བོན་པོ་ཁྱེར་ཏེ་ན་ད། དེ་དགེ་བ་ཚང་མ་ཁྱེར་ཏེ་ན་ཨོ་དེ་ཙོགས་པའི་དེ་ནི་ལུས་རྟེན་ཕུན་སུམ་ཚོགས་པ་བའི་ཁ་བྱང་ཆུབ་པའི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་ཏེ་ཡོད་ན་དེ་བའི་ཁ་ནས་ད་ང་དང་ས་བོན་ཚང་མ་བཏབ་ཐུབ་ཅེས་ཅན་དུ་གྱུར་ཏེ་ཡོད་དེ་ནོག་འོ་ཡ། ཡིད་བཞིན་ནོར་བུ་བས་ཀྱང་ཡོན་ཏན་ཆེས་ལྷག་པ་སོང་། ད་དེ་ཙོགས་སེ་དེ་ནི་ང་དང་ཡིན། ལུས་རྟེན་ཕུན་སུམ་ཚོགས་པའི་ཁ་བྱང་ཆུབ་པའི་སེམས་རིན་པོ་ཆེ་ཞིག་སྐྱེས་ན་ནི། འོ་ད་ཡིད་བཞིན་ནོར་བུ་བས་སང་དེ་ནི་ཚ་ལྷག་པ་ཞིག་གྱུར་ཏེ་ཡོད་དེ་ནོ། ཅི་ཡ་ཞུ་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལ་གསོལ་བ་བཏབ་ན་དགོས་འདོད་ཀུན་འབྱུང་ཚང་མ་འབྱུང་སྟེ་ཚེ་འདི་ཡི་དོན་ཙམ་ཞིག་མ་ནི་འགྲུབ་ཐུབ་པ་མི་སྐྱག་པ། ཡིན་ནའང་དག་སའི་ལུས་རྟེན་པོ་དེ་ནི་ང་དང་ཐར་པ་ནང་མཐར་ཐུག་དེ་ནི་ཅི་ལོ་མཐར་ཐུག་གི་གོ་འཕང་ཐོབ་ཐུབ་ཅེས་ཅན། དེ་ན་ནའང་དེ་ནི་ང་དང་སྡུག་བསྔལ་མ་ནི་ཚང་མ་མེད་མཁན་བཅོ་ཐུབ་ཅེས་ཅན་ཡིན་པ་སང་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་བས་སང་དེ་ནི་མ་ནི་ཡོན་ཏན་ཆེ་ཆེན་མོ་ཅན་ཅིག་མ་ནི་དེ་བས་སང་ཚ་ལྷག་པ་ཞིག་གྱུར་ཏེ་ཡོད་དེ་ནོ། མི་ཉིད་འདི་ནི་སུ་ཞིག་འབྲས་བུ་མེད་པར་དང་མེད་པར་བྱེད་གསུངས་པ་དང་འདུག་ད་མི་ཉིད་གསུངས་པ་ན་མཉམ་པོ། ད་དལ་འབྱོར་18་དང་ལྡན་ཏེ་ཡོད་མཁན་ནི་ལྟེ་བའི་ཐོག་པའི་ཁ། དེ་ནི་བྱང་ཆུབ་པའི་སེམས་རིན་པོ་ཆེ་ཞིག་སྐྱེས་ཏེ་ཡོད་མཁན་ནི་མི་བོ་ཁྱེར་ཏེ་ན། ད་བློ་གྲོས་དང་ལྡན་པ་ཡིན་ནོ། ད་དེ་ཙོགས་སུ་བློ་གྲོས་དང་ལྡན་ཏེ་ཡོད་མཁན་ནུས་པ་དང་ལྡན་ཏེ་ཡོད་མཁན་ད་ནུས་པའི་ནང་ན་དེ་ནི་སྐྱེས་བུ་ཟེར་ན་མཉམ་པོ་ནུས་པ་ཆེན་མོ་ནང་ན་ཆེན་མོ་ལྡན་ཏེ་ཡོད་མཁན་པོ་དེ་ནི་སུ་ཞིག་གི་འབྲས་བུ་ཆེན་པོ་མེད་པར་ད་འབྲས་བུ་ཆེན་པོ་མི་ཐོབ་ཅེས་ཤིག་པའི་ཐེ་ཚོམ་ཅིག་ཆ་དགོས་ཤེས་ཅན་ཅིག་ཅི་ཞིག་ཡོད་ཀྱང་ཞུ་ནོ་ད། སོང་པ་སང་ཐེ་ཚོམ་ཆ་ཅེས་ཁོ་རང་མེད་དེ་ནོ་དེ་སོང་།